ཐུགས་རྗེས་ཀུན་ལ་སྙོམས་པའི་བཅོམ་ལྡན་འདས། མཚན་ཙམ་ཐོས་པས་ངན་འགྲོའི་སྡུག་བསྔལ་སེལ། དུག་གསུམ་ནད་སེལ་སངས་རྒྱས་སྨན་གྱི་བླ། བཻ་ཌཱུརྱའི་འོད་ལ་ཕྱག་འཚལ་ལོ། ཇི་སྲིད་ནམ་མཁའ་གནས་པ་དང་། འགྲོ་བ་ཇི་སྲིད་གནས་གྱུར་པ། དེ་སྲིད་བདག་ནི་གནས་གྱུར་ནས། འགྲོ་བའི་སྡུག་བསྔལ་སེལ་བར་ཤོག། ཨོ། དབུས་གཙང་ཡར་རྒྱས་སྐད་འཕྲིན་གླིང་གི་གཉིས་པའི་ནང་བཞུགས་པའི་བཀུར་འོས་པའི་བླ་སྤྲུལ་དགེ་འདུན་རྣམ་པ་ཡོངས་དང་། ཨ་ནི་དུས་དང་རྣམ་པ་ཀུན་ཏུ་འཆད་ཁྲིད་གནང་མཁན་གྱི་གུས་པས་ཐོག་མར་འཚམས་འདྲི་ཞུ་དགོས་ཡོད། ད་ཨ་ནི་གཙོ་བོ་པགས་ནད་ཀྱི་རྒྱུ་རྐྱེན་དང་། པགས་ནད་ཅན་གྱིས་ལྷག་པར་དོ་སྣང་གང་ལ་བྱ་དགོས་མིན་མདོ་ཙམ་ངོ་སྤྲོད་ཞུ་རྒྱུ་ཡིན། འོ་དེ་འདྲས་ཅིག་རེད། དེ་འདྲ་སོང་ཙང་། ད་པགས་ནད་ཀྱི་རྒྱུ་རྐྱེན་ད་ཅིག་གསོ་བ་རིག་པའི་རྒྱུད་ཀྱི་གཞུང་ལུགས་དེ་གཞིར་བཞག་པའི་ཐོག་ནས་ཨ་ནི་མི་མང་ལ་མར་གོ་བདེ་ཡག་གི་རང་གི་ཆེད་དུ་ཨ་ནི་ཅིག་སྤྱི་ཚོགས་ཀྱི་མར་གནས་བབ་ལ་ཕབ་པའི་ཐོག་ནས་ཨ་ནི་རྣམ་པ་ཚོ་ལ་ངོ་སྤྲོད་ཞུ་ཡ་ཡིན། ད་ག་རེ་ཟེར་ན་དེ་རིང་དམིགས་བསལ་གྱི་པགས་ནད་ཀྱི་བརྗོད་གཞི་འདི་བདམས་དགོས་པའི་རྒྱུ་མཚན་དེ་ང་ཚོ་ཟུར་དུ་དྲ་གྲོགས་མང་པོ་ཅིག་གིས་ཨ་ནི་ཕྱི་རྒྱལ་དང་ག་པ་ག་སར་བཞུགས་མཁན་མང་པོ་ཅིག་གིས་ད་པགས་པའི་ན་ཚ་སྤུ་གུ་ཆུང་ཆུང་ལ་པགས་པའི་ན་ཚ་ཡོད་མཁན་དེ་འདྲས་ཀྱི་དཀའ་ངལ་མང་པོ་ཅིག་ང་ལ་ཟུར་དུ་འབྲེལ་བ་གནང་བསྡད་ཀྱི་འདུག། འོ་དེ་འདྲ་སོང་ཙང་ཨ་ནི་རང་ཉིད་ཡིན་ནའི་རྒྱུན་དུ་པགས་ནད་དེ་ཚོ་ལ་ཞེ་དྲག་གི་དོ་སྣང་བྱེད་བསྡད་མཁན་ཅིག་ཡིན། དེ་འདྲས་བྱས་པའི་བརྒྱུད་རིམ་ནང་ལོགས་ལ་ཡིན་ནའི་ན་ཚ་ཕྱི་ལུགས་ཀྱི་སྨན་ཁང་ལ། ད་ཅིག་སྨན་རྩིས་ཁང་ནང་ལོ་10་ཙམ་ཅིག་ལས་ཀ་བྱས་པའི་བརྒྱུད་རིམ་ནང་ལོགས་ལ་ཕྱི་ལུགས་ཀྱི་སྨན་པ་གི་སྐད་གྲགས་ཆེན་པོ་སྨན་ཁང་སྐད་གྲགས་ཆེན་པོ་ག་ས་ག་ལ་ཕྱིན་ནས་སྨན་བཅོས་ཀྱི་བརྒྱུད་རིམ་ངས་སྨན་བཅོས་ག་འདྲས་བྱས་པ་ཡིན་ནའི་སྨན་བཅོས་བྱེད་མ་ཐུབ་པ་བྱས་མཐའ་མ་ཨ་ནི་བོད་ཀྱི་སྨན་རྩིས་ཁང་གི་ཡན་ལག་སྨན་ཁང་ལ་སླེབས་ནས་ཨོ་ནི། སྨན་བཅོས་ལ་དེ་གཟེངས་སུ་ཐོན་པ་འདི་འདྲའི་བྱུང་བས་ང་རང་ལ་ཡིན་ནའི་དངོས་སུ་ནད་པ་མང་པོ་ཅིག་ཡོད། འོ་དེ་སོང་ཙང་ཨ་ནི་དེ་འདྲའི་ཅིག་གི་སྒང་ནས་ཞུས་པ་ཡིན་ན་རྣམ་པ་ཚོ་ལ་ཡང་ཐུགས་ཕན་མང་པོ་གསོས་ཀྱི་རེད་བསམ་གྱི་འདུག། འོ་དེ་འདྲ་ཡིན། དེ་འདྲ་སོང་ཙང་ད་པགས་ནད་ཟེར་ཡག་གི་ན་ཚ་འདི་ད་རྒྱུ་རྐྱེན་གཙོ་བོ་དེ་ག་རེ་ཞུས་པ་ཡིན་ན་ད་ང་ཚོ་བོད་ཀྱི་གསོ་བ་རིག་པའི་གཞུང་ལུགས་ཀྱི་ནང་ལོགས་ལ། ཁོང་ནད་ཀུན་གྱི་རྒྱུ་ནི་མ་ཞུ་བ་གསུངས་ཡོད་རེད། མ་ཞུ་བ་དེའི་ནང་ནས་ནི་དྭངས་མ་མ་ཞུ་བ་ཟེར་ད། འོ་འདི་ཆགས་བསྡད་ཡོད་རེད། འདི་འདྲ་སོང་ཙང་ཨ་ནི་པགས་པའི་ན་ཚ་འདི་རྒྱུ་བྱེད་ཡག་འདི་ད་གཙོ་བོ་འདི་ཁྲག་དང་མཁྲིས་པ་ཆགས་ཀྱི་ཡོད་རེད། ཁྲག་དང་མཁྲིས་པ། ཨ་ནི་ཁྲག་དང་མཁྲིས་པ་རླུང་འོ་འདི་གསུམ་ཆགས་ཀྱི་ཡོད་རེད། པགས་པའི་ན་ཚ་ལ་ཁྲག་དང་མཁྲིས་པ་རླུང་འདི་གསུམ་གྱིས་རྒྱུ་བྱེད་ཀྱི་ཡོད་རེད། ད་རྐྱེན་འདི་ག་རེ་བྱེད་ཀྱི་ཡོད་རེད་ཞུས་པ་ཡིན་ན། ཨ་ནི་ཟས་རོ་རྩུབ་པ། ཟས་རོ་ཚ་བ། རོ་སྐྱུར་བ། འོ་འདི་གཉིས་ཀྱིས་གཅིག་བྱེད་ཀྱི་ཡོད་རེད། ཨ་ནི་རླུང་གིས་ཡང་བ་དང་རྩུབ་པའི་ཆ་ཤས་འདི་གཉིས་ཀྱིས་གཅིག་བྱེད་ཀྱི་ཡོད་རེད། འོ་འདི་རེད། འདི་འདྲ་སོང་ཙང་ད་ནད་ཀྱི་རྒྱུ་རྐྱེན་འདི་རྣམ་པ་ཚོས་ད་ལྟ་ངས་གོང་ལ་ཞུས་པ་ནང་བཞིན་འདི་ཆགས་ཀྱི་ཡོད་རེད། འདི་ཡིན་ཙང་ནས་ད་ང་ཚོའི་གཟུགས་པོའི་ནང་ལོགས་ལ་ཚུར་ཡོང་དུས་ཙ་ནས། ད་དེ་ཡིན་ཙང་ནས་པགས་ནད་ཟེར་ཡག་དེ་གི་རྒྱུ་དེ་ཨ་ནི་ཁྲག་དང་མཁྲིས་པ་རླུང་དེ་གསུམ་གྱིས་བྱེད་ཀྱི་ཡོད་པ་ཡིན་ན། ཨ་ནི་ཁྲག་དང་མཁྲིས་པ་རླུང་དེ་གསུམ་འདི་གཟུགས་པོའི་ནང་ལོགས་ཀྱི་ད་ཅིག་གལ་ཆེ་ཤོས་ག་འདྲས་ག་འདྲས་ལ་གནས་ཀྱི་ཡོད་རེད་ཟེར་བ། དེ་ཡིན་ཙང་ནས་ད་རྒྱུད་ཀྱི་ནང་ལོགས་ལ་དྭངས་མ་ལེན་པའི་རྩ་དགུ་མཆིལ་ལྷམ་རྒྱུད་གསུངས་ཡོད་རེད་ད། ད་ཅི་གོང་ལ་ཞུས་པ་ནང་བཞིན་ཁོང་ནད་ཀུན་གྱི་རྒྱུ་ནི་མ་ཞུ་བ། མ་ཞུ་བ་དེ་ཡང་དྭངས་མ་མ་ཞུ་བ་ཡིན་ཞུས་སོང་། དེ་ཡིན་དུས་ཙང་ནས་ཨ་ནི་དྭངས་མ་མ་ཞུ་བ་ཟེར་དུས་ཁ་ལག་ད་དེང་དུས་ཀྱི་འཛམ་བུ་གླིང་གི་ཚན་རིག་དང་མཐུན་པའི་སྐད་ཆ་བཤད་པ་ཡིན་ན་ཨི་ནར་ཇི་ལབ་ཡོད་རེད། ཁ་ལག་འཇུས་ཚར་བའི་གཞུག་གུ་ལ་ཁ་ལག་དེ་གི་བཅུད་དེ་ཨི་ནར་ཇི་ལབ་རེད་བ། འོ་ཨི་ནར་ཇི་ཟེར་ཡ་འདི་བཅུད་དེ་ཨ་ནི་མཆིན་པ་ནང་ལོགས་ལ་ཕར་འགྲོ་བའི་སྐབས་ལ་ཨ་ནི་མཆིན་པའི་ནང་ལོགས་ལ་བཅུད། ཁྲག་བཟོ་རེད། བཅུད་དེ་ཁྲག་བཟོ་དུས་ཙ་ནས་ཨ་ནི་ཁྲག་དེ་ལ་ཡང་ཁོ་རང་གཟུགས་པོའི་དོན་ལྔ་སྣོད་དྲུག་སོ་སོའི་བྱེད་ལས་ལ་བབས་པའི་ཁྲག་གི་རང་བཞིན་ཅིག་ཡོད་རེད། འོ་ཁ་ཅིག་ལ་ཁྲག་ནང་ལོགས་ལ་ཡང་ཅིག་མངར་ཆ་ཤུགས་ཆེན་པོ་འགྲོ་དགོས་ཡ། ཁ་ཅིག་ཁྲག་ནང་ལོགས་ལ་ཆུ་སེར་ཤུགས་ཆེན་པོ་འགྲོ་དགོས་ཡ། ཁ་ཅིག་ཆུ་སེར་རྐྱང་པ་བཟོ་དགོས་ཡ། ཁ་ཅིག་ཁྲག་ནང་ལོགས་ལ་རླུང་འགྲོ་དགོས་ཡ། འོ་འདི་འདྲའི་གི་གནད་འགག་མང་པོ་ཞེ་ཅིག་མཆིན་པས་ལས་ཀ་བྱེད་ཀྱི་ཡོད་རེད། མཆིན་པ་དང་མཆེར་པ་གཉིས་ནི། མཆིན་མཆེར་གཉིས་ནི་བཙུན་མོ་ཆེ་ཆུང་འདྲ། རྒྱུད་ནང་ལོགས་འདི་གསུངས་ཡོད་རེད། དེ་སོང་ཙང་རྒྱལ་སྲིད་ཅིག་ལ་ཆ་བཞག་པ་ཡིན་ནའི་ཨ་ནི་རྒྱལ་པོའི་རྒྱལ་སྲིད་འདི་ནང་ལ་བཙུན་མོ་ཆེ་ཆུང་གཉིས་འདི་ག་ཚོད་ཀྱི་གལ་ཆེན་པོ་རེད། འདི་ནང་བཞིན་གཟུགས་པོའི་ནང་ལོགས་ལ་མཆིན་པ་དང་མཆེར་པ་གཉིས་འདི་ རྩོད་མོ་ཆེ་ཆུང་ནང་བཞིན་གྱི་གལ་ཆེན་པོ་ཅིག་ཡིན་ཟེར་འདྲ་ཞིག་དཔེ་བཀོད་ཡོད་རེད། དེའི་དཔེ་དེ་ལ་གཞི་བཞག་ཡོང་དུས་ཙ་ནས་ཁ་ལག་འཇུ་ཡག་གི་ནུས་པ་དེ་མཆིན་པ་དང་མཆེར་པ་གཉིས་ཀྱིས་ཞེ་པོ་ཅིག་ཁ་ལག་འཇུ་ཡག་གི་བཅུད་དེ་ལས་ཀ་ཞེ་པོ་ཅིག་ཁོ་གཉིས་ཀྱིས་བྱེད་ཀྱི་ཡོད་རེད། འདི་སོང་ཙང་ཨ་ནི་དྭངས་མ་ལེན་པའི་རྩ་དགུ་མཆིན་ལམ་བརྒྱུད། ད་དུས་སང་ཕྱི་ལུགས་ཀྱི་ཚན་རིག་དེ་ཚོས་མཆིན་པ་གི་གནད་འགག་མང་པོ་ཞེ་པོ་ཅིག་བཤད་ཡོང་གི་འདུག་འོ་འདི་ང་ཚོ་བོད་ཀྱི་གསོ་བ་རིག་པའི་སྒང་ནས་དུས་རབས་ལྔ་པ་ར་དྲུག་པའི་སྒང་ནས་རང་གསུངས་ཚར་ཡོད་རེད། ད་ཡིན་ནའི་ང་རང་ཚོ་གི་ཨ་ནི་དངོས་པོའི་སྒང་ནས་མར་གཏན་ལ་ཕེབས་ནས་མིའི་མིག་ལམ་དུ་ཅིག་གི་ཡིད་དབང་འཕྲོག་ཡག་གི་ཅིག་ནུས་པ་ཟེར་བ་རེད། རྩལ་དེ་ང་ཚོ་ལ་མ་འཇོན་པ་བྱས་ནས་ཨ་ནི་ཚུར་ཕྱི་དེང་དུས་ཀྱི་མི་ཚུར་ཁ་ལོ་བསྒྱུར་མ་ཐུབ་པ་དེ་འདི་འདྲ་ཆགས་ཡོད་རེད། འདི་འདྲ་སོང་ཙང་ད་ཨ་ནི་མཆིན་ཕྱིར་མཆིན་དྭངས་མ་ལེན་པའི་རྩ་དགུ་མཆིན་ལམ་བརྒྱུད། དྭངས་མ་ལེན་པའི་རྩ་དགུ་ཟེར་ཙང་ནི་ད་དྭངས་མ་ཁྲག་ཤ་ཚིལ་རུས་རྐང་ཁུ་བ་བཤད་དེ་ཡོད་རེད་པ། དེ་འདྲ་བའི་ཨ་ནི་རང་རང་གི་དྭངས་མ་འདི་གྱད་ཨ་ནི་མཆིན་པ་གི་གཤམ་ནས་མར་ཨ་ནི་འདི་དངོས་བསྟན་རྩ་དགུ་གསུངས་ཡོད་རེད། ཤུགས་བསྟན་རྩ་མང་པོ་ཞེ་པོ་ཅིག་ཡོད་རེད། འོ་འདི་གྱད་ཀྱིས་ཨ་ནི་རང་རང་གི་དོན་ལྔ་སྣོད་དྲུག་དབང་པོ་ལྔ་ལ་སོགས་པ་ལ་ག་པར་བཏང་དགོས་ཡོད་ནའི་འདི་བརྒྱུད་ནས་བཏང་གི་ཡོད་རེད་གསུངས་པ་རེད། འདི་བཏང་དུས་ནས་ད། དེ་འདྲ་བའི་ཨ་ནི་མྱག་ཞུ་དྭངས་གསུམ་དང་ཨ་ནི་རྒྱུ་ལམ་གྱི་བུ་ག་དེ་དག་གི་ནང་ལོགས་ལ་རང་གི་ཨ་ནི་རྒྱུན་ལྡན་གྱི་མཚན་ཉིད་ཚུལ་བཞིན་དུ་བྱེད་པའི་ཨ་ནི་བཅུད་འམ་ཁྲག་རླུང་ཨ་ནི་མཁྲིས་པ། འོ་ད་དེ་འདྲ་བའི་ཅིག་མང་པོ་ཅིག་ཨ་ནི་ལུས་ཟུངས་མང་པོ་ཅིག་ཚད་དང་ལྡན་པ་ཕྱིན་པ་ཡིན་ན་ཨ་ནི་ནད་མེད་ཆགས་དགོས། ད་འདི་ཨ་ནི་འཁྲུགས་ནས། འོ་རང་གི་མཚན་ཉིད་དེ་འཁྲུགས་ནས་ཨ་ནི་པགས་པ་ཨ་ནི་བར་ལ་རྒྱུ་དེ་ངེད་ཀྱི་ཆུ་སེར་ཟེར་བ། ཆུ་སེར། ཤ་པགས་གཉིས་ཀྱི་བར་ལ་ཆུ་སེར་གནས་ཀྱི་ཡོད་རེད། ཨ་ནི་ཤ་པགས་གཉིས་ཀྱི་བར་ལ་རྒྱུ་ལམ་འདི་རླུང་གི་རྒྱུ་ལམ་ཆགས་ཀྱི་ཡོད་རེད། ཨ་ནི་མཁྲིས་པ། ད་དེ་ཅིག་གོང་ལ་ངས་ཞུས་སོང་། མཁྲིས་པ་གི་རྒྱུ་ཞིག་ཡོད་རེད། དང་པོ་མཁྲིས་པ་ཟེར་ཡ་འདི་ལ་ཡང་ང་ཚོ་གསོ་བ་རིག་པའི་རྒྱུད་ཀྱི་གཞུང་ནང་ན་སྣོད་ཀྱི་མཁྲིས་པ་དང་ནད་ཀྱི་རྒྱུ་གི་མཁྲིས་པ། ཉེས་པ་གསུམ་གྱི་མཁྲིས་པ་གཉིས་བཞག་དགོས་པ་རེད། དེ་ཡིན་དུས་ད་ནི་མཁྲིས་པ་ཞེས་པ་དེ་ད་ལྟ་སྐབས་སུ་བབ་པ་ནད་ཀྱི་རྒྱུ་བྱེད་ཡ་དེ་སྣོད་ཀྱི་མཁྲིས་པ་དང་ཉེས་པ་རླུང་མཁྲིས་བད་ཀན་གསུམ་གྱི་ནང་གི་མཁྲིས་པ་གཉིས་ཀ་ལ་གོ་དགོས་ཀྱི་ཡོད་རེད། ཡིན་ནའི་ད་ལྟ་སྐབས་སུ་བབ་པ་ངས་བཤད་དགོས་ཡ་དེ་མཁྲིས་པ་ཞེས་པ་དེ་སྣོད་ཀྱི་མཁྲིས་པའི་སྐབས་སུ་བཤད་དགོས་པ། ད་སྣོད་ཀྱི་མཁྲིས་པ་གི་ཁྲག་གི་དྭངས་མ་བཅུད། ཁྲག་གི་དྭངས་མ་ནས་ཨ་ནི་མཁྲིས་པ་ཆགས་ཀྱི་ཡོད་རེད། མཁྲིས་པའི་དྭངས་མ་ནས་ཆུ་སེར་ཆགས་ཀྱི་ཡོད་རེད། འོ་དེ་འདྲ་ཟེར། དེ་འདྲ་སོང་ཙང་ཨ་ནི་དེ་འདྲ་བའི་མཁྲིས་པ་དེ་ཡག་པོ་ཅིག་མ་བྱུང་བ་དང་ཁྲག་གི་དྭངས་མའི་སྙིགས་མ་དེ་ཡག་པོ་མ་བྱུང་བ་སོང་ཙང་ཨ་ནི་འོ་ཆུ་སེར་དེ་ཡག་པོ་སྨིན་མ་ཐུབ་བྱས། ཆུ་སེར་དེ་ཡག་པོ་རང་གི་མཚན་ཉིད་དང་མཐུན་པའི་ཆུ་སེར་ཞིག་མ་སླེབས་པ་བྱས། འོ་འདི་ཨ་ནི་པགས་པ་གི་རྒྱུ་ལམ་ལ་སླེབས་ཡོང་དུས་ཙང་ནས་ཨ་ནི་འདི་ནང་ལོགས་ལ་ད་རིགས་མི་འདྲ་མང་པོ་བྱུང་བསྡད་ཡོད་རེད། པགས་པའི་ནང་ལོགས་ལ་ཆུ་སེར་འཕེལ་བ་དང་ཆུ་སེར་འཁྲུགས་པ་དང་ཆུ་སེར་སྐམ་པ། ཆུ་སེར་ཟད་པ་ཟེར་འདུག་པ། འོ་འདི་འདྲས་ཀྱི་རིགས་གསུམ་གྱི་ན་ཚ་ཞིག་སླེབས་ཀྱི་ཡོད་རེད། དེ་འདྲ་ཡོང་དེ་འདྲ་སོང་ཙང་ད་ཆུ་སེར་འཕེལ་བའི་ན་ཚ་འདི་ལ་ག་རེ་ཡོང་ཟེར་ན། པགས་པ་ནས་མང་ཆེ་ཅིག་ཆུ་ལྒང་ཐོན་ཡག་དང་ཨ་ནི་མར་ཟབ་རག་བརྒྱབ་ནས་ཨ་ནི་ཆུ་ཐོན་ཡག་གི་རིགས་བྱུང་། འདི་ཆུ་སེར་འཕེལ་བའི་ནད་རེད། ཆུ་སེར་འཁྲུགས་པ་ཟེར་ཡ་འདི་ལ་ད་སྐབས་སྐབས་ལ་ཟབ་རག་བརྒྱབ། སྐབས་སྐབས་ལ་སྐམ་གྱི་འདུག་བསམ་པ་ལ་སྐབས་སྐབས་ལ་ཆུ་སེར་ཐོན། འོ་འདི་འདྲས་ཀྱི་ཅིག་ན་ཚ་དེ་ངོས་འཛིན་ཐུབ་ཡག་ལ་དཀའ་ལས་ཁག་ཅིག་ཡོང་གི་ཡོད་རེད། ད་ཆུ་སེར་ཟད་པ་ཟེར་ཡ་དེ་ཨ་ནི་ཟབ་རག་བརྒྱབ་པ་གང་ཞིག་ལ་པགས་པ་དེ་སྐམ་པོ་ཆགས་ཡོང་གི་ཡོད་རེད། འདི་ཆུ་སེར་ཟད། རླུང་འཕེལ་ཟེར་བ་རེད། འོ་དེ་འདྲས་རེད། དེ་འདྲ་སོང་ཙང་། དེ་འདྲ་སོང་ཙང་། ད་ད་ལྟ་གི་ཆུ་སེར་འཕེལ། ཆུ་སེར་འཁྲུགས། ཆུ་སེར་ཟད་ཡིན་སྐད་འདི་གཙོ་བོ་འདི་ག་འདྲ་ཁ་ལག་ག་འདྲའི་གི་རིགས་ཟས་ན་ཡོང་གི་རེད་པས་ཟེར་བ། ད་འདི་གཙོ་བོ་ཁ་ལག་རག་ལས་གོ། ང་རང་ཚོ་གི་གླང་ཤ་གི་རིགས། བྱ་ཤ་གི་རིགས། ཨ་ནི་སི་པན་ཨ་ཅར། སི་པན་བསྙལ་བཞག་རྒྱུ། ང་ཚོ་བོད་ལ་ཡིན་ན་ད་ལ་ཕུག་དང་འདི་འདྲའི་པད་ཚལ་འདི་འདྲ་བསྙལ་ནས་ཟ་ཡ་ཆོག་འོ་འདི་ཚོའི་རིགས། ཨ་ནི་ཤ་རྙིང་པ་དྲི་མ་ཅན་གྱི་རིགས། ཨ་ནི་ད་ང་ཚོ་བག་ལེབ་བཟོས་པའི་ཕྱུ་ར་གི་རིགས། ཨ་ནི་ཞོ་གི་རིགས། ཨ་ནི་ད་ཤིང་ཏོག་ཨམ། ཚ་ལུ་མ། ལིམ་བུ། འོ་ད་གང་ལྟར་ཡང་རོ་སྐྱུར་བ་ཟེར་གྱི་རེད་པ། ད་ཅི་ངས་གོང་ལ་ཞུས་སོང་། རོ་འདི་ལ་རོ་ཚ་བ་དང་སྐྱུར་བ་གཉིས་དེ་ཨ་ནི་པགས་པའི་ནད་ཀྱི་རྐྱེན་བྱེད་ཀྱི་རེད། དེ་སྐྱུར་བ་དང་ ཚ་བ་དེ་གི་དྲོད་རེད། དྲོད་ཡིན་པ་སོང་ཙང་སྐྱུར་བ་དང་ཚ་བ་ཁ་ལག་ཕལ་ཆེར་རོ་99%དྲོད་རེད། དྲོད་སོང་ཙང་ཨེ་ནི་མཆིན་པ་ལ་དཀའ་ངལ་འཕྲད་ཀྱི་ཡོད་རེད། མཆིན་པ་ལ་དཀའ་ངལ་འཕྲད་སོང་ཙང་ཨེ་ནི་མཆིན་པའི་ནང་ལོགས་ཀྱི་དྲོད་དེ་ཁྲག་གི་དྲོད་དེ་མང་པོ་ཞིག་འཕེལ་ནས་དཀའ་ངལ་དེ་འཕྲད་ཀྱི་ཡོད་རེད། འོ་དེ་རེད། དེ་འདྲ་སོང་ཙང་ཨེ་ནི་རྣམ་པ་ཚོས་ཟས་རིགས་དེའི་རིགས་དེ་ཉུང་ཉུང་བྱེད་ས་དགོས་རེད། ཨེ་ནི་དེ་དང་རླུང་འབྲེལ་བ་ཟེར་ན་པགས་པ་དེ་ལ་རླུང་སླེབས་ཀྱི་ཡོད་རེད། རྒྱུ་ལམ་ཆགས་ཀྱི་ཡོད་རེད། དེ་སོང་ཙང་ང་ཚོ་སེམས་ག་ཚོད་མ་བདེ་བ་དང་ཅིག་པགས་པའི་ན་ཚ་བྱུང་བའི་སྐབས་ལ་ཨེ་ནི་དགོང་དག་དང་དེ་ཚོ་ལ་སྡུག་པ་ཡོང་གི་རེད། སེམས་མ་སྐྱིད་པ་ཡོད་དུས་མང་བ་ཡོང་གི་རེད། ཨེ་ནི་སོ་སོ་ཚོང་གི་ལས་ཀ་དང་སེམས་ལ་དཀའ་ངལ་མང་པོ་ཡོད་པ་ཡིན་ན་པགས་པའི་ན་ཚ་དེ་ཁྱབ་ཆེ་ཡོད་རེད། འོ་དེ་རེད། འོ་ཨེ་ནི་ད་ད་ལྟ་གུས་པས་འདི་ནང་ལ་པགས་པ་གི་ན་ཚ་ཅིག་མི་འདྲ་བ་ཟེར་ནས་རེད། འདྲ་པོ་འདྲ་པོ་ཟེར་ནས་འདི་འདྲའི་བཞི་ཅིག་བཏང་ཡོད། ད་དང་པོ་དང་རྐྱང་འདི་ང་རང་ཚོ་ནམ་རྒྱུན་དུ་སྨད་ཆུ་ཁུ་ལུ་ཟེར་ཡ་དེ་རེད་པ། ཨེ་ནི་འདིའི་འོག་གི་པགས་པའི་ན་ཚ་དེ་གཅིག་ཡོད་རེད། དེ་ནས་ཡང་འོག་འདི་ལ་འདི་དང་འདི་གཉིས་པ་གཉིས་མཛུ་གུ་སྒང་ལ་ཡོད་དེ་དང་ལག་པའི་སྒང་ལ་ཡོད་དེ་གཉིས་འདྲ་པོ་ཡོད་རེད། གཅིག་གས་ཡོང་ཡ་རྣམ་པ་ཞིག་ཡོད་རེད། འོ་དེ་རེད། དེ་འདྲ་སོང་ཙང་ད་དེ་ཚོ་ཚང་མ་ཟས་རོ་ནམ་རྒྱུན་དུ་མི་ཁོ་རང་གི་གཟུགས་པོའི་ནང་ལོགས་ལ་ཨེ་ནི་མཆིན་པ་དང་མཆེར་པ། སྣོད་ཀྱི་མཁྲིས་པ། དེ་ཚོ་གི་ཅིག་དངོས་སུ་ད་ཨིན་ཇི་སྐད་ཤོད་དགོས་ན་physically problem ཡོད་མ་རེད། ད་ཅིག་ནང་ལོགས་ལ་ཨེ་ནི་རྩ་ཁམས་ཀྱི་ནུས་པ་གི་ཨེ་ནི་དྭངས་མ་ཉེར་ལེན་བྱེད་ཡག་གི་རྩ་ཁམས་དང་དྭངས་མ་ཉེར་ལེན་བྱེད་ཡག་གི་ཨིན་ཇི་སྐད་ཞུ་བ་ཡིན་ན་filter ལབ་དགོས་རེད་པ། ང་རང་བྱས་ན་གཙང་བཤེར་བྱེད་ཡག་སྟངས་འཛིན་བྱེད་ཡག་འོ་འདི་འདྲའི་ལ་དཀའ་ངལ་འཕྲད་ནས་ཨེ་ནི་ད་ཅིག་འཕྲད་པ་གཅིག་བྱས། གཉིས་པ་དེ་ཨེ་ནི་མི་དེའི་རིགས་དེ་གི་ནམ་རྒྱུན་དུ་ཟས་རོ་སྐྱུར་མོ་རོ་ཚ་བ་སི་པན། འོ་ད་རོ་ཚ་བ་གོང་ལ་ལབ་བཞག་རྒྱུ་དེ་ཚོ་ཨེ་ནི་སེམས་ཁྲལ་ཤུགས་ཆེན་པོ་བྱེད་བསྡད་མཁན་འོ་དེ་འདྲའི་བྱུང་བ་ཡིན་ན་ཨེ་ནི་ན་ཚ་དེ་འདྲའི་ཡོང་གི་ཡོད་རེད། དེ་རེད། དེ་འདྲ་སོང་ཙང་ཡང་ཁ་ཅིག་གིས་མི་དེ་ཚོས་ཞེ་པོ་ཟ་གི་འདུག་མངར་མོ་སྐྱུར་མོ་ཞེ་པོ་ཟ་གི་འདུག་རོ་ཚ་བ་དང་སྐྱུར་མོ་ཞེ་པོ་ཟ་གི་འདུག་ཁོ་ལ་པགས་པའི་ན་ཚ་ཡོང་གི་མི་འདུག་ང་ལ་ག་རེ་བྱས་ནས་ཡོང་གི་ཡོད་རེད་ཟེར་ཡག་གི་དྲི་བ་དེ་ཡོང་གི་རེད་པ། དེ་སོ་སོའི་གཟུགས་པོའི་ཁམས་དང་གཟུགས་པོའི་ནང་ལོགས་ཀྱི་དོན་ལྔ་སྣོད་དྲུག་གི་ལས་ཀ་བྱེད་སྟངས་དང་གཟུགས་པོ་ལ་ང་ཚོ་གི་བོད་ཀྱི་གསོ་བ་རིག་པའི་རྒྱུད་ཀྱི་ནང་ལོགས་ལ་རང་བཞིན་བདུན་ཅིག་བཤད་ཀྱི་ཡོད་རེད། འོ་རང་བཞིན་བདུན་དེ་དང་འབྲེལ་བ་ཤུགས་ཆེན་པོ་ཡོད་རེད། འོ་དེ་འདྲས་ཆགས་ཀྱི་ཡོད་རེད། དེ་འདྲ་སོང་ཙང་ཨ་ནི་རང་བཞིན་བདུན་གྱི་ནང་ལོགས་ནས་ཨ་ནི་ནམ་རྒྱུན་དུ་ཅིག་མཁྲིས་རླུང་ཤུགས་ཆེན་པོ་ཡོད་མཁན་དང་ཡོད་པ་གང་ཞིག་ལ་ད་ལྟ་གོང་ལ་ཞུས་བཞག་པའི་ཨ་ནི་མཆིན་པ་དང་མཁྲིས་པ། མཆེར་པ་དེ་ཚོ་གི་བྱ་ལས་ཀྱི་སྒང་ནས་དྲོད་ཀྱི་རང་བཞིན་ཤུགས་ཆེན་པོ་དང་འདི་ལ་རླུང་ཤུགས་ཆེན་པོ་སླེབས་བསྡད་མཁན་དེ་འདྲ་ཡིན་པ་ཡིན་ན་འོ་དེ་འདྲ་ཡོང་གི་ཡོད་རེད། ཡང་དེ་འདྲའི་ཡོད་ཚད་ལ་ཡོང་བའི་ཁྱབ་པ་ཡོད་མ་རེད། འོ་དེ་ཚོ་ཡང་ཤེས་དགོས་པ་རེད། ཡང་ཁ་ཅིག་ཁྱབ་པ་ཅིག་དགོས་ཀྱི་འདུག་དེ་འདྲའི་ཁྱབ་པ་ཡོད་མ་རེད། འོ་དེ་སོང་ཙང་ཨེ་ནི་ང་རང་ཚོ་ཡིན་ན་མི་ཁ་ཅིག་སློབ་སྦྱོང་ག་ཚོད་བྱས་པ་ཡིན་ན་ཤེས་ཡ་མི་འདུག་མི་ཁ་ཅིག་སློབ་སྦྱོང་ཞེ་དྲག་མ་བྱས་ནས་ཤེས་ཡོང་གི་འདུག་འོ་འདི་ནང་བཞིན་གྱི་ཡང་མི་ཅིག་ཁ་ཅིག་སློབ་སྦྱོང་ཞེ་པོ་བྱས་པ་ཡིན་ནའི་ཞེ་པོ་ཤེས་ཡོང་གི་འདུག་འོ་ཁོ་ཁྱབ་པ་ཡོད་མ་རེད་པ། འོ་དེ་འདྲ་ཆགས་ཀྱི་ཡོད་རེད། སོ་སོ་གི་སྐྱེ་བ་སྔོན་མའི་ལས་ད་ལྟ་ན་ཚ་ལ་ད་ལས་ཅིག་ད་ལྟ་པགས་པའི་ན་ཚ་དེ་ཚོ་ལ་ལས་ཞེ་པོ་ཞེ་པོ་ཅིག་གང་འབྲེལ་བ་ཡོད་མ་རེད། ཡིན་ནའི་སོ་སོའི་ཕ་མ་གི་སྐབས་སུ་མངལ་ལ་སྡོད་པའི་སྐབས་ནས་མར་སྐྱེས་ནས་ཨེ་ནི་ཅིག་ཟས་སྤྱོད་བསྟེན་ཚུལ་ལ་སོགས་པ་དེ་འདྲའི་གི་སྐབས་སུ་གི་རང་བཞིན་དང་འབྲེལ་བ་ཤུགས་ཆེན་པོ་བྱུང་གི་ཡོད་རེད། འོ་དེ་རེད། དེ་འདྲ་སོང་ཙང་ད་གང་ལྟར་ཡང་པགས་པའི་ན་ཚ་ཡོད་དོ་ཅོག་ལ་99.9%ཨེ་ནི་རོ་སྐྱུར་མོ་དང་རོ་ཚ་བ། སེམས་མ་སྐྱིད་པ་འདི་གསུམ་གྱིས་100%ནས་100གནོད་ཀྱི་རེད། འོ་འདི་གཅིག་ཞུ་ཡ་ཡིན། ད་འདིའི་རིགས་འདི་ལ་ད་ལྟ་ད་གཙོ་བོ་འདི་ཕྱི་ལུགས་ཀྱི་ཡིན་ན་ལམ་སང་དེ་ཚོ་ལ་སྨན་བྱུག་ཡག་དང་ཅིག་དེ་འདྲའི་ཞིག་བྱེད་བསྡད་ཀྱི་ཡོད་རེད། བྱུག་ཡག་དེ་ཚོ་ཐབས་ཤེས་ཡག་པོ་རེད། གནས་སྐབས་ཀྱི་དཀའ་ངལ་སེལ་ཡག་གི་ཆེད་དུ་རེད། ཡིན་ནའི་མཐར་ཐུག་གི་དཀའ་ངལ་སེལ་ཡག་གི་ཆེད་དུ་ཨེ་ནི་ནང་ལོགས་ནས་སྨན་བཅོས་བྱེད་དགོས་རེད་མ་གཏོགས་ཕྱི་ལོགས་ནས་སྨན་བཅོས་བྱེད་ཡག་ཡོད་མ་རེད། ཕྱི་ལོགས་ནས་སྨན་བཅོས་བྱེད་ཡག་འདི་འདི་དང་གཅིག་པ་རེད། ཕྱི་པ་དང་ནང་པ་གཉིས་ཀྱི་སྔས་མ་ཨེ་ནི་རྩོད་པ་རྩོད་པའི་སྐབས་ལ་ཨེ་ནི་འདི་ཡོད་རེད་པ། ཕྱི་པའི་ཨེ་ནི་ཆོས་པ་དེ་ཚོས་ག་རེ་བྱེད་དགོས་རེད་ཟེར་ན། སྡིག་པ་བཀྲུ་སྡིག་པ་མེད་པ་བཟོ་གི་ཡིན་ཟེར་ན་ཨེ་ནི་གཟུགས་པོ་བཀྲུས་ནས་སྡིག་པ་མེད་པ་བཟོ་གི་ཡིན་བཤད་བསྡད་ཡོད་རེད་པ། འོ་འདི་ལ་ཨེ་ནི་ནང་པའི་མཁས་པ་ཚོ་ག་རེ་གནང་གི་ཡོད་རེད། རྫ་མ་ནང་ལོགས་ལ་བུམ་པ་དྲི་མ་ཅན་ཅིག་ཨེ་ནི་ཆུ་གི་འཁྲིས་ལ་འཁྱེར་ནས་ཕྱི་ལོགས་དེ་བཀྲུས་བསྡད་ནས་ཨེ་ནི་ང་ནང་ལོགས་དེ་བཀྲུ་གི་ཡོད་ཟེར། འོ་འདི་ནང་བཞིན་ཆགས་བསྡད་ཡོད་རེད། ནང་ལོགས་ཀྱི་དོན་སྣོད་ཀྱི་ཨེ་ནི་འཕེལ་ཟད་དང་གནད་འགག་དེ་མ་ཤེས་པ་བྱས་ཕྱི་ལོགས་ལ་སྨན་རྐྱང་རྐྱང་བྱུགས་བསྡད་པ་ཡིན་ན་ཁོ་གནས་སྐབས་གནས་སྐབས་ཙམ་ཅིག་མ་གཏོགས་ཕན་ཡ་ཡོད་མ་རེད། འོ་འདི་ལྟ་བུ་ཆགས་བསྡད་ཀྱི་ཡོད་རེད། དེ་སོང་ཙང་གཙོ་བོ་དེ་ཟས་སྤྱོད་སྤང་བླང་དེ་སྨན་པས་ཚུལ་བཞིན་དུ་ག་རེ་ལབ་ཀྱི་འདུག་ དེ་ལས་བརྒྱ་ཆ་100་ནས་100་འགྲོ་མ་ཐུབ་ན་བརྒྱ་ཆ་70་80་ཞིག་འགྲོ་ཐུབ་པ་ཡིན་ན་འགྲིག་གི་ཡོད་རེད། ཡིན་ནའི་ཟས་སྐྱུར་མོ་དང་དེ་འདྲའི་རིགས་བརྒྱ་ཆ་100་ནས་སྤང་ཟེར་མཁན་ཞིག་ཡོད་མ་རེད། བརྒྱ་ཆ་95་ཉུང་བཏང་དགོས་ཡོད། བརྒྱ་ཆ་80་ཉུང་བཏང་དགོས་རེད། འདི་འདྲའི་ཅིག་བཤད་དགོས་པ་རེད། འོ་དེ་རེད། ཨ་ནི་འདི་ལྟ་ནང་བཞིན་སེམས་སྐྱིད་པོ་ཞིག་བསྡད་ཡོད་རེད། འོ་འདི་འདྲའི་ཞིག་བྱེད་ཐུབ་པ་ཡིན་ན། ཨ་ནི་པགས་པའི་ན་ཚ་གི་རིགས་ག་འདྲའི་ཡིན་པ་ཡིན་ནའི། ད་ལྟ་ང་རྩ་ལ་དེ་ནས་ཚུར་སླེབས་བསྡད་མཁན་མང་པོ་ཞིག་ཡོད་རེད། ཕྱི་རྒྱལ་དང་རྒྱ་གར་དང་བོད་པ་ཉེ་འཁོར་དང་དེ་འདྲའི། ད་ང་རྩ་ལ་རྒྱ་གར་གྱི་སྤུ་གུ་དང་ད་ལྟ་བར་དུ་དེ་སྤུ་གུ་ཆུང་ཆུང་ན་ཚ་དེ་འདྲའི་དུད་ཚང་ཡོད་མཁན་མང་པོ་སླེབས་ཀྱི་འདུག་འོ་ད་ཆུང་ཆུང་སྐབས་ལ་སྤུ་གུ་ལ་བྱ་ཤ་དེ་ཚོ་ཞེ་དྲག་སྤྲད་རྒྱུ་མི་འདུག་འོ་དེ་གི་ཨ་ནི་ང་རང་གི་ཅིག་མངོན་གསལ་དོད་པོ་ཧ་ཅིག་དེ་ནས་གོ་ཡོང་གི་འདུག་ཆུང་ཆུང་སྐབས་ལ་སྤུ་གུ་བྱ་ཤ་སྤྲད་ཡོང་དུས་སྤུ་གུའི་ཅིག་དོན་ལྔ་སྣོད་དྲུག་གི་འཚར་ལོངས་བྱེད་ཡག་དེ་དང་བྱ་ཤ་གི་རྫས་འདྲ་མི་འདྲ་བླུགས་ཡོང་དུས་དམིགས་བསལ་གྱི་ཀ་བབ་དང་ཨ་ནི་KFC་ལབ་ཡ་དེ་ཚོའི་རིགས་དེ་ཚོ། འོ་དེ་ཚོའི་ནང་ལ་རྫས་འདྲ་མི་འདྲ་བླུགས་ཡོང་དུས་ཙ་ནས་ཨ་ནི། དེ་འདྲའི་གི་དཀའ་ངལ་ཅིག་ཡོང་བདེན་པ་ཡོང་གི་འདུག་འོ་འདི་སོང་ཙང་ཨ་ནི་ཆུང་ཆུང་སྐབས་ནས་སྤུ་གུ་ལ་བྱ་ཤ་གི་ཟས་རིགས་འདྲ་མི་འདྲ་འདི་སྤྲད་སོང་ན་དཀའ་ངལ་དེ་འདྲ་ཡོང་གི་འདུག་ཨ་ནི་ད་ལྟ་བར་དུ་སླེབས་པའི་ནང་ལོགས་ལ་སྨན་བཅོས་བྱས་ནས་འོ་ཅིག་ཞེ་པོ་ཕན་པོ་བྱུང་སོང་ཟེར་མཁན་མ་གཏོགས་འོ་ཅིག་ཕན་མ་སོང་ཟེར་མཁན་དཔེ་ཉུང་ཉུང་ཡིན། བརྒྱ་ཆ་ལ་བབས་པ་ཡིན་ན་བརྒྱ་ཆ་1་མ་གཏོགས་ཡོད་མ་རེད། བརྒྱ་ཆ་99་གིས་ཕན་སོང་གསུངས་བསྡད་ཀྱི་འདུག་འོ་དེ་འདྲའི་གི་ཐོག་ནས་ཅིག་ཞུས་བསྡད་ཀྱི་ཡོད། ཨོ་ད་ད་ལྟ་གུས་པས་པར་ཅིག་ཕུལ་ཡོད། དེ་སྔས་མ་ང་བན་དྷ་ར་བོད་མི་སྨན་རྩིས་ཁང་གི་ཡན་ལག་བན་དྷ་ར་སྨན་རྩིས་ཁང་ལ་བསྡད་པའི་སྐབས་ཀྱི་པར་ཅིག་རེད། ཁོ་རང་ནད་པ་འདི་བོམ་པེ་ནས་རེད། ཨ་ནི་ང་ཚོ་ནག་པུར་ལ་ཟླ་བ་ཟླ་བ་ལ་སྐོར་སྐྱོད་སླེབས་ཀྱི་ཡོད་རེད། འོ་དེ་འདྲའི་གི་སྐབས་སུ་འདྲེས་ནས་ཐུག་བཞག་པ་ཞིག་རེད། ད་ལྟ་མི་འདི་གི་ན་ཚ་འདི། ཁོ་རང་ལ་སྤྱིར་བཏང་ཁྲག་གི་འབྲས་ནད་ཡོད་རེད། ཁྲག་གི་འབྲས་ནད་དེ་ཁོ་རང་གི་རྩེད་མོ་རང་བརྩི་གི་ཡོད་རེད། གང་དགོས་མི་འདུག་ཁོ་རང་ལ་ཁོ་རང་གི་གཟུགས་པོ་ལ་རྐང་པ་ད་འདི་ནང་ལ་རྐང་པ་དེ་མི་འདུག་ཁོ་གི་ད་ལྟ་པར་དེ་ནས་ཡར་བརྩི་བའི་ད་ལྟ་ཅིག་སྔོན་ལ་ངས་པར་བཏང་རྒྱུ། དང་པོ་དེ་ཕུད་ནས་གཉིས་པ་དང་གསུམ་པ་བཞི་པ་ཞིག་དང་འོ་འདི་གི་ན་ཚ་དེ་ལ་གཅིག་པ་གཅིག་རྐྱང་རེད། ཁོ་རང་ལ་ན་ཚ་ད་ཁོ་རང་གི་གཟུགས་པོ་ལ་ན་ཚ་དེ་གཅིག་ཟིན་ཡོད་རེད། ད་ཧང་སང་ཡ་རེད། རྐང་པ་བཙུགས་མ་ཐུབ་ནས་མི་གཉིས་ཀྱིས་སྐྱོར་ནས་ཡོང་གི་ཡོད་རེད་ཁོ་རང་། འོ་འདི་འདྲ་རེད། དེ་འདྲ་སོང་ཙང་ད་ང་ཚོ་གི་མི་འདི་ལ་སྨན་བཅོས་ཟླ་བ་2་བྱས་རེད། ད་ཁོ་རང་ཀོ་ལི་ཀ་ཏ་ཨ་ནི་བོམ་པེ་འོ་ད་དེ་ནས་ཡང་གི་ཅིག་འོ་དེ་ཚོ་ལ་སྨན་ཁང་སྐད་གྲགས་ཆེན་པོ་ཞེ་པོ་དེ་འདྲ་འགྲོ་སོང་ཞེ་པོ་བཏང་ནས་སྨན་བཅོས་བྱས་ཤག་རྩ་བ་རང་ནས་ཕན་མི་འདུག་འོ་དེ་བྱས་ཨ་ནི་ནད་པ་འདི། ཨ་ནི་ང་ཚོས་བོད་སྨན་གྱི་ཐོག་ནས་ཟས་སྤྱོད་སྤང་བླང་བསྟེན་སྟངས་དང་བོད་སྨན་སྨན་བཅོས་བྱས་ནས་ཨ་ནི་སྔ་མ་མ་ཡོང་བར་དུ་ཟླ་བ་2་ཀྱི་བར་ལ་འོ་ཁོ་གི་ན་ཚ་དེ་དེ་འདྲའི་དྲག་རེད། ད་ཁོ་རང་རྦད་དེ་སྔ་མ་ཡོང་ག་ལ་དེ་ཁོ་རང་སྨན་ཁང་ལ་སླེབས་ནས་དགའ་རྟགས་དགུ་རྟགས་ཆོད་ནས་སླེབས། རྦད་དེ་ཁོ་རང་གོམ་པ་རྒྱག་ཐུབ་ཡག་དེ་འདྲས་བྱས་ནས་དཔལ་འབྱོར་ཡག་པོ་ཡོད་མཁན་རེད། འོ་དེ་འདྲས་རེད། དེ་འདྲ་སོང་ཙང་ད་རྣམ་པ་ཚོ་གཟིགས་དང་། ཞེ་པོ་ཡག་པོ་ཞིག་ཕན་ཡོད་རེད། འོ་ད་དེའི་རིགས་འདི་ལ་གཙོ་བོ་དེ་ཨ་ནི་ཆུ་སེར་གྱི་སྨན། མཆིན་པ་གི་སྨན། ཨ་ནི་རླུང་གི་སྨན། འོ་འདི་གསུམ་གཞི་ལ་བཞག་པའི་ཐོག་ནས་བཏང་ཡོད་རེད། ཨ་ནི་དྭངས་མ་ཉེར་ལེན་གྱི་ཟས། ཁ་ལག་འཇུ་ཡག་གི་སྨན། འོ་འདི་གསུམ་འདི་བཞི་གནད་འགག་བཞག་ནས་བཏང་ཡོད་རེད། བཏང་ནས་ཨ་ནི་ཕྱི་ནས་བྱུག་ཡག་སྤྲད་ཡོད་རེད། ནང་ནས་སྨན་ཟ་ཡག་སྤྲད་ཡོད་རེད། སྤྲད་ནས་ཨ་ནི་ད་ཁོའི་པར་གཉིས་དང་པོ་དང་རྐྱང་སྨན་རྩིས་ཁང་ལ་ཡོང་བའི་སྐབས་ཀྱི་པར་རེད། ད་མཇིང་པ་ལ་འདི་འདྲ་ཡོད་རེད། ལག་པ་ལ་འདི་འདྲ་ཡོད་རེད། ཨ་ནི་གཟུགས་པོ་ལ་ཆེ་ཆུང་ཡོད་རེད། ཨ་ནི་རྐང་པ་ལ་ད་ཧང་སང་ད་རྐང་པ་གི་པར་དེ་རྙེད་ཀྱི་མི་འདུག་ད་སྔས་མ་ངས་ངོ་དེབ་ནང་ལ་ཚར་ཁ་ཤས་ཤིག་བཀྲམ་ཡིན། རྣམ་པ་ཚོ་གཟིགས་དང་། ད་ག་ནང་བཞིན་བོད་ནང་ལོགས་ལ་ད་ཁམས་ངོས་ཕྱོགས་ནས་རེད། ཡང་གཅིག་ད་ལྟ་སེ་ར་གི་སྤྲེའུ་གི་སྐུ་ཞབས་གཅིག་གིས་ཁོ་རང་གི་ངོ་ཤེས་མཁན་གཅིག་སྤུན་ཀྱག་ཅིག་རྒྱ་ནག་ལ་མ་གི་ལ་སློབ་གྲྭ་ལ་འགྲོ་བའི་སྐབས་ལ་གདོང་ལ་ཡང་འབུར་ཏོ་པགས་པའི་ན་ཚ་ཐོན་ནས། ད་དེ་ནས་མ་ངས་ཟས་སྤྱོད་སྤང་བླང་བྱེད་ཡ་དེ་ལབ་རེད། ཨ་ནི་ཤ་གསོས་པད་དཀར་དེ་བྱུགས་ལབ་ནས་ཤ་གསོས་པད་དཀར་འོ་འདི་བྱུགས་ནས་ཁོ་རང་ཟླ་བ་གཅིག་གཉིས་ཀྱི་ནང་ལོགས་ལ་ཡང་དཔེ་འགྱུར་བ་ཞེ་པོ་ཅིག་ཧང་སང་ཡ་འགྱུར་བ་ཆེན་པོ་ཆགས་ཡོད་རེད། ཟས་སྤྱོད་སྤང་བླང་བྱེད་ཡ་དང་བྱུག་ཡ་གཅིག་པོ་གཉིས། ཡང་གཅིག་བོད་རང་ནང་ལོགས་ལ། ད་ཅིག་ང་ཚོ་ཕལ་ཆེར་སྐུ་ཞབས་ཀྱི་བཞུགས་ས་དེ་ག་པར་ཡིན་ན་ངས་ཞེ་དྲག་ཞེ་དྲག་ཅིག་ཧ་གོ་མེད། གང་ལྟར་སྐུ་ཞབས་ཀྱི་འབྲོག་པ་སྐད་ལྟ་བུ་ཞིག་སྐྱོན་ཡོང་འདུག་འོ་ཁོ་རང་ཡང་ངས་ཝི་ཅེཊ་ད་དེ་དུས་ངས་ཝི་ཅེཊ་བེད་སྤྱོད་བྱེད་ཀྱི་ཡོད་རེད་པ། ད་ལྟ་ཝི་ཅེཊ་ཡོད་མ་རེད་པ། འོ་དེ་འདྲས་ཀྱི་པགས་པའི་ན་ཚ་ཡང་སྐུ་ཞབས་ལ་ཞེ་པོ་ཅིག་གི་དཀའ་ངལ་ཡོད་རེད། ད་སྐུ་ཞབས་ཀྱི་པར་དེ་ད་ངས་དེ་རྙེད་མི་འདུག་ དཀའ་ངལ་ཞེ་པོ་ཅིག་གདོང་པ་ལ་དཔེ་དེ་འདྲ་འབུར་ཏོག་དམར་པོ་ཆེན་པོ་ཐོན། ཆུ་སེར་ཐོན་མཁན་ཅིག་འོ་འདི་ཐོན་ནས་ད་དཔེ་དེ་ཞེ་པོ་ཅིག་ཐོན་ཡོད་རེད། ད་དེའི་རིགས་དེ་ང་ཚོ་གཙང་ངོས་ཕྱོགས་དང་དབུས་ངོས་ཕྱོགས་ལ་མི་རིགས་ལས་མང་པོ་ཞིག་འདུག་འོ་སྐུ་ཞབས་ལས་ངས་ད་བོད་ནང་ལོགས་སྐུ་ཞབས་ལ་སྨན་ཁང་བོད་སྨན་རྒྱ་སྨན་ག་ས་ག་ལ་སྟོན་ཤག་ཁྱོན་དྲག་ཡོད་མ་རེད། ཨེ་མཐའ་མ་དེ་ལ་ང་ཐུག་ནས་ཨེ་ནི་ཝི་ཅེཊ་ནང་ལོགས་ལ་ང་ཐུག་ནས་འོ་ངའི་སྨན་བཅོས་བྱེད་སྟངས་བྱེད་ལུགས་དེ་འདྲས་དེ་འདྲས་རེད། ན་ཚ་དེ་དེ་འདྲས་དེ་འདྲས་རེད། ཁྲག་ངན་ཆུ་སེར་གྱི་བྱུང་བཞག་རྒྱུ་རེད། དེ་འདྲས་དེ་འདྲས་རེད། ཚང་མ་གསལ་བཤད་བྱས། སྨན་ད་ཅིག་བརྒྱུད་རིམ་འགྱུར་བ་བཏང་གིན་བཏང་གིན་བཏང་གིན་བྱས་ནས་སྐུ་ཞབས་ཁོ་རང་གིས་སྨན་དེའི་སྐོར་ལ་ཡི་གེ་ཞིག་བྲིས་ཡོད་རེད། བོད་སྨན་གྱི་ཕན་སྐྱེད་ག་འདྲས་བྱུང་མ་ཡོང་ཧང་སང་ཡག་གི་ཕན་ཐོགས་ཆེན་པོ་ཆགས་རེད། འོ་དེ་འདྲས་རེད། དེ་འདྲས་སོང་ཙང་ཅིག་ན་ཚ་ཟེར་མཁན་དེ་ལ་ཅིག་ནང་ལོགས་ཀྱི་དོན་ལྔ་སྣོད་དྲུག་དེ་གཞིར་བཞག་པ་དང་ཨ་ནི་དེ་ནས་ཚ་གྲང་གཉིས་གཙོ་བོ་གི་གཞིར་བཞག་ཨ་ནི་དེ་ལ་རྐྱེན་བྱེད་མཁན་དང་རྒྱུ་བྱེད་མཁན་དེ་ག་རེ་རེད་འདུག་དེ་གྱད་ཀྱི་ཟས་སྤྱོད་སྤང་བླང་དང་སྨན་གྱི་བསྟེན་ཚུལ། འོ་ཅིག་འདུ་བ་འཕེལ་ཟད་འཁྲུགས་གསུམ་དེ་སྙོམས་ཡག་གི་ཐབས་ཤེས་སྨན་དང་ཟས་གཉིས་ཀྱི་སྒང་ནས། འོ་ཅིག་སྨན་ཟས་སྤྱོད་ལམ་གསུམ་གྱི་སྒང་ནས་བྱེད་ཐུབ་པ་ཡིན་ན། ཨ་ནི་ཅིག་པགས་ནད་ཞེ་པོ་དེ་འདྲ་ཡོད་པ་ཡིན་ནའི་ཁོ་མི་དྲག་ཡག་ཅིག་གང་དགོས་མི་འདུག་འོ་དེ་རེད། དེ་འདྲ་སོང་ཙང་ཨ་ནི་དེང་སང་ད་ལྟ་ད་ག་ས་ག་ནས་པགས་པའི་ན་ཚ་སྐོར་མང་པོ་ཞེ་པོ་ཅིག་བཤད་བསྡད་མཁན་ཡོང་གི་འདུག་དེ་འདྲ་སོང་ཙང་ཨ་ནི་དེ་རིང་སྐད་འཕྲིན་གླེང་སྟེགས་འདིའི་ནང་ལོགས་ལ་འོ་པགས་པའི་ན་ཚ་གི་སྐོར་གྱི་ཅིག་གནས་ཚུལ་མདོ་ཙམ་ཅིག་ཞུས། རྣམ་པ་ཚོ་ལ་ངོ་སྤྲོད་ཙམ་ཅིག་འོ་ཞུ་ཐུབ་པ་ཡིན་ན་ཡང་མང་པོ་ཅིག་གི་ཁ་ལག་ཟ་ཡག་དང་འདི་འདྲའི་སྒང་ལ་ཏན་ཏན་ཁྱད་པར་ཆེན་པོ་ཅིག་འགྲོ་གི་རེད་བསམ་ནས་འོ་ཞུས་བསྡད་ཀྱི་ཡོད། འོ་དེ་འདྲའི་ཅིག་རེད། ད་ད་ལྟ་གོང་འདི་ལ་པར་གསུམ་བཏང་འདུག་པར་གཉིས་ཡག་པོ་བྱས་ནས་གཟིགས་དང་། ཆུ་སེར་ཟས། ཨ་ནི་འདི་རེད། རླུང་འཕེལ་བའི་རྟགས་རེད། ཤུགས་ཆེན་པོ་ཞེ་པོ་ཅིག་པར་གསུམ་ལ་ཆུ་སེར་ཟས་རླུང་འཕེལ་བའི་རྟགས་དེ་ག་རེ་ཟེར་ན་པགས་པ་འདི་སྐམ་པོ་ཆགས། ཨ་ནི་པགས་པ་འདི་གས་ཡོང་གི་རེད། འདི་རེད་པ། ང་ཚོ་བོད་ལ་ཡིན་ན་ཆུ་རྫིང་དེ་འདྲའི་ནང་ལོགས་ལ་ཨ་ནི་ཐན་པ་བསྟན་དུས་ཙ་ནས་ག་རེ་ཆགས་ཀྱི་འདུག་ཨ་ནི་ཆུ་གི་ཞག་དེ་གྱད་ཚང་མ་ཅིག་རྫོགས་ཡོང་དུས་མ་གིའི་འདམ་བག་དེ་གྱད་ཚང་མ་སེར་ཁ་གས་ནས་ཡར་བཀྱག་ཡོང་གི་འདུག་འོ་འདི་དང་གཅིག་པ་གཅིག་རྐྱང་རེད། འདི་པགས་པ་གི་ནུས་པ་མཉེན་ཆ་འདོན་མཁན་གྱི་ཨ་ནི་བརླན་གཤེར་གྱི་ནུས་པ་ཆུ་སེར་དེ་ཟད་འགྲོ་བར་པགས་པའི་ཁ་ལ་ཡོད་པས། འོ་འདི་ཟད་འགྲོ་དུས་ཙ་ནས་འདིའི་ཁ་དེ་ལ་རླུང་འཕེལ་ཡོང་གི་རེད། རླུང་འཕེལ་ན་ཆུ་སེར་ཟད་འགྲོ་ཡ་ཡིན་རེད་པ། འོ་རླུང་གི་རྩུབ་པ་དེ་དང་གཡོ་བ་དེ་གིས། འོ་འདི་སོང་ཙང་དེ་འདྲས་ཡོང་གི་རེད། གས་འགྲོ་གི་རེད། ད་སྒང་འདི་གླང་ཤུ་ལབ་ཡ་དེ་རང་རེད། གླང་ཤུ་དེ་ཆུ་སེར་འཁྲུགས་པའི་དོན་དག་རེད། ཆུ་སེར་འཁྲུགས་པ་རེད། སྐབས་རེ་ཆུ་སེར་ཐོན་གི་རེད། སྐབས་རེ་སྐམ་ཡོང་གི་རེད། འོ་འདི་འདྲས་ཀྱི་དམར་པོ་ཆགས་ཡོང་གི་རེད། སྐོར་ར་བརྒྱབ་ནས་གཟུགས་པོ་ལ་ཁྱབ་འགྲོ་གི་རེད། འོ་འདི་འདྲས་རེད། འདི་འདྲ་སོང་ཙང་དེ་ཚོའི་སྒང་ལ་གནད་འགག་དེ་ཤེས་དགོས་ཡ་དེ་གལ་ཆེན་པོ་ཞེ་པོ་ཅིག་ད་ལྟ་འདི་ལ་ཆུ་སེར་འཕེལ་བ་དེ་དམིགས་བསལ་མི་འདུག་ཆུ་སེར་འཕེལ་བ་དེ་ག་རེ་ཟེར་ན། ཨ་ནི་འབུར་ཏོག་སིབ་སིབ་འོད་ཆིབ་ཅིག་ཐོན་ནས་ཟབ་རག་ཞེ་པོ་རྒྱག་གི་རེད། ཟབ་རག་རྒྱག་སོང་ན་ཆུ་སེར་ཐོན་མཁན་གཅིག་ཡོད་རེད། ཨ་ནི་ཡང་ཆུ་སེར་གྱི་ང་ཚོ་ཆུ་ལྒང་ཐོན་པ་ནང་བཞིན་གྱི་མདོག་མདོག་མདོག་འདི་སྲན་མ་སྲན་མ་འདི་ཐོན་བསྡད་མཁན་ཁག་ཅིག་ཡོང་གི་རེད། འདི་ཚོ་ཆུ་སེར་འཕེལ་བ། འོ་འདི་ཚོ་ལ་སྨན་བཅོས་ཀྱི་བརྒྱུད་རིམ་དེ་ཤེས་པ་ཡིན་ན། གནས་སྟངས་འགྲོ་སྟངས་དེ་ཤེས་པ་ཡིན་ན་ཨ་ནི་ལས་སླ་པོ་ཞེ་པོ་ཅིག་ཡོད་རེད། འོ་དེ་རེད། དེ་འདྲ་སོང་ཙང་ཨ་ནི་གོང་གི་པར་དེ་གི་འགྲེལ་བཤད་དེ་དེ་འདྲ་ཅིག་ཞུས་བཞག་པ་ཡིན་ན་ཕན་ཐོགས་ཆེན་པོ་ཡོང་གི་རེད། ཨ་ནི་སོ་སོ་སོ་གི་རྣམ་པ་སོ་སོ་སོ་གི་དངོས་ཡོད་ཀྱི་གནས་ཚུལ་དང་མཐུན་པའི་ཨ་ནི་ངས་བཤད་པ་དེ་མཐུན་གྱི་འདུག་མི་འདུག་མ་མཐུན་ན་རྣམ་པ་ཚོ་མ་གསན་ན་འགྲིག་གི་རེད། མཐུན་གྱི་འདུག་བསམ་ན་ཨ་ནི་སོ་སོ་སོ་གི་གཟུགས་པོའི་བདེ་ཐང་གི་ཆེད་དུ། སོ་སོ་སོའི་སྤུ་གུའི་བདེ་ཐང་གི་ཆེད་དུ། ཨ་ནི་སོ་སོའི་གཟུགས་པོ་དང་སོ་སོའི་སྤུ་གུ་དེ་བདེ་ཐང་ཡག་པོ་བྱུང་ཡོད་ན་ཨ་ནི་བོད་སྤྱི་ལ་ཕན་ཐོགས་ཆེན་པོ་ཡོང་གི་རེད། ད་འདི་ང་ཚོ་བསམ་བློ་རྒྱ་ཆེན་པོ་ནས་བཏང་ཡིན་ན་ཨ་ནི་ང་གི་ཡིན་ནའི་ཅིག་འཕྲོད་བསྟེན་གྱི་སྐད་ཆ་བཤད་དགོས་ཡ་རྒྱུ་མཚན་གཙོ་བོ་དེ་འདི་འདྲས་རེད། ཨ་ནི་མི་མང་པོ་ཅིག་བདེ་པོ་ཐང་པོ་བྱུང་སོང་ན། ཨ་ནི་གཞུང་འདི་ལ་ཡིན་ན་ཅིག་མི་རིགས་འདི་ལ་ཨ་ནི་ཅིག་དཀའ་ངལ་མྱོང་བ། མི་རིགས་འདི་གི་མི་འབོར་འདི་འཕེལ་རྒྱས་འགྲོ་ཡ་དང་མི་རིགས་འདི་གི་ཅིག་མི་འདི་བདེ་པོ་ཐང་པོ་བྱུང་བ་ཡིན་ན་མི་རིགས་འདི་ལ་དམིགས་བསལ་གྱི་གཞུང་དང་སྒྲིག་འཛུགས་ག་འདྲས་ཡིན་ན་ཕན་ཐོགས་ཆེན་པོ་བྱུང་གི་རེད་པ། འོ་འདི་འདྲས་ཀྱི་བསམ་བློ་བཏང་ཞུ་བསྡད་ཀྱི་ཡོད། ཨ་ནི་ངས་དེ་ནས་ཚོ་རྣམ་པ་ཚོ་ལ་ཡང་བསྐྱར་སྨན་གྱི་བྱུག་ཡག་འདི་འདྲས་གཅིག་གཉིས་ཤིག་ཕུལ་ཡོང་གོ། ཨ་ནི་འདི་ཚོ་ཧང་སང་ཡག་གི་ཕན་ཐོགས་ཡག་པོ་ཡོད་རེད། ཨོ་ད་ལྟ་ང་ད་རྡ་ས་བོད་ཀྱི་སྨན་རྩིས་ཁང་གིས་བཟོ་སྐྲུན་ཞུས་བཞག་པའི་གསོ་རིག་གི་ཐོན་རྫས། ད་ལྟ་སྒང་འདི་ལ་ཨ་རུ་པམ་གསོ་རིག་ཟླ་ཤུན་ལབ་ཀྱི་འདུག་ཨ་རུ་ཟླ་ཤུན། ད་འདི་ཡི་པགས་པའི་ན་ཚ་ཟབ་རག་རྒྱག་ཞིག་འདུག་སྐབས་ཁོབ་ག་ལ་ཨི་ལར་ཇི་ལས་བྱུང་ཡ་ཞིག་འདུག་གཟུགས་པོ་ཚང་མ་ལ་ཐོག་པ་ལེབ་ལེབ་ཐོན། ཟབ་རག་རྒྱབ་དམར་པོ་ཆགས་ཞོ་ཅིག་གདོང་པ་དང་ཚང་མ་ལ་ཧོབ་དེ་ཁྱབ་འགྲོ་ངེས་ཞིག་འདུག་ཕྱི་ལུགས་ཀྱི་ཨི་ལར་ཇི་ལབ་ཀྱི་རེད། འོ་དེའི་རིགས་འདི་ལ་ཧང་སང་ཡ་ཕན་ཐོགས་ཡག་པོ་ཡོད་རེད། ཨ་ནི་ད་ག་ནང་བཞིན་གྱི་ཨ་ནི་ཅིག་པགས་པ་གི་ཟབ་རག་རྒྱག་ནས་ཆུ་སེར་སིབ་སིབ་ཐོན་བསྡད་མཁན་ཞིག་འདུག་འོ་འདི་ཚོ་ལ་ཕན་ཐོགས་ཆེན་པོ་ཡོད་རེད། ཨ་ནི་དུག་སྦྲང་གིས་རྨུགས་པ། ཨ་ནི་ཅིག་འབུར་ཏོག་སྤུ་གུ་ཆུང་ཆུང་འདི་ཚོ་ལ་འབུར་ཏོག་ཕྲན་བུ་ཐོན་པ། མགོ་བོ་ན་ཡག་ད་ཅིག་མང་པོ་ཞེ་པོ་ཅིག་ལ་ཕན་ཐོགས་ཡོད་རེད། ད་འདི་འབུ་དེ་འདྲའི་རྨུག་གི་འདུག་འོ་འབུ་དེ་འདྲའི་གི་རྨུག་པ་དེ་འདྲའི་གི་སྐབས་ལ་ཨ་རུ་བམ་དེ་མཛུབ་གུའི་རྩེ་ལ་འཁྱེར་ནས་ཐོད་པ་དེ་ལ་ཤབ་བྱས་ད་ཟབ་རག་ད་ག་རང་ནང་ལ་སྐར་མ་གཅིག་གཉིས་ནང་ལོགས་ལ་ཟབ་རག་ཆགས་འགྲོ་གི་རེད། འོ་དེ་འདྲ་གཅིག་ཡོད་རེད། གཉིས་པ་དེ་མཁྲིས་བྱུག་མཁྲིས་པ་བྱུག་པ་དེ་ད་ད་དམིགས་བསལ་གྱི་ད་པགས་པའི་ན་ཚ་ག་འདྲའི་ཡིན་པ་ཡིན་ན་ཕན་ཡོང་གི་རེད། ཨ་ནི་ད་ལྟ་གང་དེ་ནི་མ་རྐང་བུ་གཉིས་གས་དེ་ཡོད་ཅི་ཏོག་དེ་ཚོའི་རིགས་ལ་ད་ཧང་སང་ཡང་ཡག་པོ་ཡོད་རེད། ཨ་ནི་ད་ག་ནང་བཞིན་ད་ཅི་གོང་ལ་ཞུས་པའི་ཨ་རུ་བམ་གྱི་ཨེ་ལར་ཇི་སོག་པོ་ལ་ཟབ་རག་རྒྱག་ཅི་ཏོག་འོ་དེའི་རིགས་དེ་ལས་ཕན་ཐོགས་ཆེན་པོ་ཞེ་པོ་ཅིག་ཡོད་རེད། ཨ་ནི་ད་ཅིག་པགས་པ་གི་ན་ཚ་མང་པོ་ཞེ་པོ་ཅིག་ལ་དེ་གིས་ཕན་གྱི་ཡོད་རེད། ཨ་ནི་ཤ་གསོས་པད་དཀར་བྱུག་དོ། ཤ་གསོས་པད་དཀར་དེ་ད་ལྟ་པགས་པ་གས་དེ་ཡོད་རེད་ཅི་ཏོག་དེ་ལ་ཤ་གསོས་པད་དཀར་དང་། ཨ་ནི་བོད་ཀྱི་སྨན་རྩིས་ཁང་གིས་བཟོས་བཞག་པའི་རྨ་སྨན་རབ་སྦྱོར། ཨ་ལས་ཁོ་ད་རྨ་སྨན་རབ་སྦྱོར་ངས་བཏང་མི་འདུག་རྨ་སྨན་རབ་སྦྱོར་འམ་ཡང་མིན་ན་མཁྲིས་བྱུག་འོ་དེ་ཚོ་གཉིས་མཉམ་དུ་ཕར་སྦྱར་ནས་འོ་བྱུགས་པ་ཡིན་ན་ཞེ་པོ་ཅིག་ཕན་ཐོགས་ཡོད་རེད། ད་དེ་ཚོའི་རིགས་ལ་ཨ་ནི་རབ་ལ་བྱུང་བ་ཡིན་ན་དེ་འདྲའི་ཉོས་ནས་སོ་སོ་གི་བླ་མ་རྩ་ནས་སྔགས་ཞུས། ཨ་ནི་སོ་སོ་ནམ་རྒྱུན་དུ་སྔགས་བགྲང་གི་ཡོད་ན་སྔགས་དེ་ཚོ་ཕུ་བརྒྱབ། ཨ་ནི་བྱུག་ད་ནུས་པ་ཁྱད་དུ་འཕགས་པ་ཐོན་གྱི་རེད། འོ་དེ་རེད། ད་ངས་ནམ་རྒྱུན་དུ་ཨ་ནི་དེའི་རིགས་འདི་ལ་བེད་སྤྱོད་ཞེ་པོ་བྱེད་བསྡད་ཀྱི་ཡོད། གཅིག་ཨ་རུ་བམ་འདི་ད་དངོས་གནས་ཀྱི་ཕན་ཐོགས་ཆེན་པོ་ཡོད་ངེས་ཅིག་རེད། མི་མང་པོ་ཞེ་པོ་ཅིག་གིས་བེད་སྤྱོད་བྱེད་པ་གོང་ཆུང་ཆུང་ཞེ་པོ་ཅིག་རེད། གནོད་ཉུང་ཉུང་རེད། ད་ཕྱི་ལུགས་ཀྱི་སྨན་པགས་པའི་ན་ཚ་ཚོ་ལ་སྨན་འདྲ་མི་འདྲ་བྱུགས་ཟིན་ན་སྨན་མང་པོ་ཅིག་ལ་ཨ་ནི་ཨེ་སིད་ཤུགས་ཆེན་པོ་ཡོད་རེད། ཨེ་སིད་འདི་གིས་ཕ་གིའི་འབུ་དེ་བསད་ཀྱི་ཡོད་རེད་བ། ཁོང་ཚོ་ཡིན་ན་འབུ་བསད་ཀྱི་རེད་བ། འོ་འདི་བསད་ཀྱི་ཡོད་དུས་ཙ་ནས་ཨ་ནི་པགས་པ་དཀར་པོ་ཆགས་ཡག་གི་ཉེན་ཁ་ཡོད་རེད། དེ་རེད་སོང་ཙང་བོད་ཀྱི་གསོ་བ་རིག་པ་གིས་བཟོས་བཞག་ཡོད་དེ་ཚོའི་སྨན་དེ་ཚོ་བྱུགས་པ་ཡིན་ན་པགས་པ་དཀར་པོ་ཆགས་པ་སེམས་ཁྲལ་ཡོད་མ་རེད། འོ་དེ་རེད། ཨ་ནི་ཁ་ཅིག་ལ་འདི་ཤ་གསོས་པད་དཀར་འདི་གི་གདོང་ལ་རྨ་ཤུར་སྡུག་ཅག་དེ་འདྲ་ལྡན་ཡིན་འདུག་འོ་དེ་ཚོ་ལས་བྱུགས་ནས་མང་པོ་ཅིག་ལ་ཡག་པོ་ཕན་གྱི་འདུག་ད་རྙིང་པ་ཞེ་པོ་མིན་པ་ཡིན་ན། འོ་དེ་འདྲ་ཅིག་ཡིན། དེ་འདྲ་སོང་ཙང་ཨ་ནི་དེ་རིང་ཨ་ནི་རྣམ་པ་ཚོ་ལ་དེ་ནས་མ་སོ་སོའི་ངོས་ནས་ད་ཅིག་